What's up, what's up? ད་དེ་དུ་ཕྱིན་ནས་ཁྲུས་རྒྱབ་གཟུགས་པོ་བཀྲུས་རོགས། ཆུ་གྲང་མོ་ཞུ་འདུག་གི། ད་མ་ཟ་ཁང་ཞིག་འགྲོ་མ་རེད། ད་ནམ་ཚོ་སྟོན་འོ་ར། ད་ཉིན་གུང་ཆུ་ཚོད་10་དང་ཕྱེད་ཀ་11་ཟིན་པ་བྱེད་ཀྱི་འདུག་ཨོ་ཁེ། ད་དེ་སྤོ་བོ་རྨོ་མོ་ཚ་བོ་པ་དེ། ཨོ་ཁེ་རོ། ཨོ་ཁེ། ད་དེ་ངས་ཇ་ནེ་མ་སི་ཊར་ཊི་བྱས་ཡ། དེ་བདེ་བོ་ཞུ་འདུག་གི་སྦག་སྦག་ཡོད་བདེ་བོ་འདུག་གི་ཀ་ལ་སིག་བཏང་རོགས། ད་ཉི་མ་གཉིས་ཀྱི་ཀ་ལ་སིག་ཀ་ལ་སིག་ཕལ་ཆེར་ངས་ད་ལོ་ག་ཚོད་བཏང་ད་14་བཏང་ཡོད་ཀྱི་རེད། 13 14། ད་ངས་ཀ་ལ་སིག་རྗེས་ལ་ཁ་སང་ངས་ཀྱི་སྦག་སྦག་གཞན་པ་ཅིག་འདི་ཧན་ཌར་འདི་བྱས་རོ། ཡིན་ནའི་ད་ཏག་ཏག་འོ་རོགས་བསོད་ནམས་ཀྱིས་ཧན་ཌར་འདི་ཨ་གེན་བྱས་སོ། ཨ་གེན་བྱས་ནས་ཨ་ནི་འདི་ལ་ཅོ་ཡ་བྱས་རེད། ཡིན་ནའི་འགྱོད་པ་མི་འདུག་ད། ཉལ་ལ་འགྲོ་འདུག་ཉལ་ལ་འགྲོ། ཁོང་ཚོ་གསུམ་གྷ་རའུན་ཌི་གི་རེ་སི་པོན་སི་ཡོད་རོ། འོ་འདི་ཧང་སང་ཡག་པོ། དཔེ་བྲོ་བ་ཆེན་པོ། ཨ་ནི་སྟོན་རོ། ཆ་ཡི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། ཨ་ལོ་ཇི། ད་དེ་འདུག་ཕྱིན་ནས་ང་ཟ་ཁང་སླེབས་ཚར་ཡིན་ལེ། ཨ་ནི་ད་ད་ནི་འདུག་ཕྱིན་ཏེ་མོག་མོག་དེ་ཅིག་བཟོ་དགོས་ཡོད། མོག་མོག་དེ་ཅིག་བཟོ་དགོས་ཡོད། དེ་ནི་དེ་ཅིག་ག་ལ་བ་རེད། ཡང་ཨོ་ཌར་འདི་སླེབས་ན་ཡང་བཟོ་དགོས་ཅིག་རོ། ཐུར་རྒྱག་མེད་ཨ་ཀ་ལེ་བ་རེད། དེ་རིང་ང་བཟོས་ཡིན་པོ། མ་རེད། ད་ཉིན་གུང་གི་ཆུ་ཚོད་11་ཟིན་ཚར་ཞིག་རོ། Okay guys, ते finally आटा गूंद रहा है। ད་དེ་ཨ་ཊ་གུ་ན་ཝ་ཡ། ད་འདི་ཝེཇ་རེད། ད་ཡང་ཝེཇ་མོག་མོག་ཤ་མོག་མོག་ད་ངས་བཟོས་ཚར་ཡིན་པ། ངས་ཞོགས་ཀས་ཁོས་བཟོས་རེད་ད། ད་ཝེཇ་མོག་མོག་ངས་ཀྱི་འདི་ཅིག་བཟོ་གི་ཡོད། ཝེཇ་མོག་མོག་ཡང་རྒྱ་གར་དུ་བཟོ་སྙིང་རྗེ། རྒྱ་གར་རྙོག་དྲ་ཚ་བོ་དེ་འདི་ད་ག་རེ་ལོག་བས། उधर 10 पीस मिलता है ले जो, आपका इधर आठ पीस है ले दियो। ངས་ལབ་ཡོད། ག་ལེ་ལབ་པ། इधर का मोमो वहाँ का आठ पीस और मेरा इधर का 10, 10 का आठ का बराबर है ले यो, लेकिन मेरा वाला ज़्यादा है। ང་ཚོ་མོག་མོག་ཆེ་རོ་ཡ། རྒྱ་གར་མོག་མོག་བརྩིས་ན་ང་ཚོ་བས་ཆེ་རོ། ཡང་གཅིག་ཟ་ཚར་རོ། ཨ་ནི་ཧ་འུ་ཡོ་སྨྱོན་པ་འགྲོ་ཡང་ང་པི་ལེ་ཊི་གཉིས་གཉིས་གཉིས། དང་པོ་ང་དུས་ཆེ་ག་མ་ཞིག་ང་མ་ད་རྒྱ་གར་དུ་འགྲོ། དེ་ནས་ཡང་མང་རུ་མང་རུ་མང་རུ་ང་ཡ་འགྲོ། ལག་པ་གཉིས་དེ་ཧ་འུ་ཡོ་ཉི་མ་ཁྱིམ་ཚང་བསྡད་དུས་ཙམ་པ་དགག་སྒྲ་མང་པོ་རག་ཚར་བ་དེ་གི་རེད་བན། དེང་སང་དུས་ཚོད་ལ་ད་བན་དགག་སྒྲ་ཞེ་དྲག་རག་ཡོད་ཀྱི་མ་རེད། ད་ང་ཚོ་སྔོན་མ་ཐུན་ཚོད་ག་དུས་ཇོ་ལགས་རྒན་པ་དེ་ཚོ་དཀོན་མཆོག་གསུམ། བན་ཞོགས་ཀས་ཆུ་ཚོད་4་པ་དེ་བ་གཉིད་དང་ལ་མ་དང་ལ་ལ་ལངས་རོ་ཨ། དེ་དུས་པུ་ར་བོད་ནས་འགྲོ་རེད་ཡ། ང་ཚོ་ཊའི་མིང་ལ་ད་པུ་ར་བོད་ནས་སླེབས་རྒྱུ་འགྲོ་རོ། སློབ་གྲྭ་པུ་ར་ཕལ་ཆེར་འགྲོ་མེ་ཇོ་རི་ཊི་རྒྱ་གར་ཞེ་དྲག་ཡོད་མ་རེད། པུ་ར་བོད་ནས་སླེབས་རྒྱུ་འགྲོ་རེད། ཨ་ནི་ཨ་ཊ་གཉིས་དཀྱིལ་ལ་རོ། ཡར་ལ་ང་ལ་མ་དེ་ལ་ཨ་ཊ་ཡག་པོ་བརྫིས་མ་དེ་རོ། འགག་ལ་བཏང་ཡས་འཇོ་ཨ། ད་འདི་གི་བཀའ་དྲིན་གྱིས་ད་ལྟ་ད་དེ་ཨོ་ཁེ་ཆགས་ཡོད་ད། མ་སུ་རི་བོད་ཁྱིམ་སློབ་གྲྭའི་བཀའ་དྲིན་གྱིས་ད་ཡང་། ཨོ་ལྷན་རྒྱས་གུཌ་མོར་ནིང་། ཉིན་དུ་དེ་ལས་རོ། ད་འདི་ཉི་མ་གཉིས་པ་ཆགས་འགྲོ་གི་འདུག་གཟའ་སྤེན་པ་གཟའ་པ་སངས། ད་རིང་གཟའ་ཉི་མ་རེད་རོ། ཨ་ནི་སྤུ་གུ་སེ་ཀེན་ཌི་སེ་ཊར་ཌེ་དེ་རིང་འདུག་ཕྱིན་འགྲོ་འགྲོ་གི་རེད། ཨ་ནི་ད་ང་ཚོ་གཞིས་ཆགས་ལ་ད་ལྟ་ཕ་གི་ལ་པར་ཊི་རེ་ཚོགས་བསྡད་ཤག་རོ། ཨ་ནི་སྤུ་གུ་ད་ད་རིང་སེ་ཀེན་ཌི་སེ་ཊར་ཌེ་ཡིན་དུས་ཡང་ཅིག་ཕྱི་ལོགས་ལ་ཅིག་ཆུ་རྐྱལ་ག་འགྲོ་ཅིག་སྤྱིར་བཏང་གནམ་གཤིས་ད་ད་ལྟ་ཚད་པ་འདུག་ཡིན་ནའི་དེ་རིང་ཡང་གནམ་གཤིས་པུ་ར་འཐིབས་བསྡད་ཤག་འདུག་ད་ཡིན་ནའི་ལྟ་འོ་རོ། Let's see. ཨ་ནི་ང་ཚོ་ཕ་གིར་ད་ཆུ་རྐྱལ་ས་བྱས། ཨ་ནི་ཁ་ལག་ཅིག་ཟ། ཨ་ནི་ག་རེ་ཆགས་འདུག་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་འོ་རོ། ཨ་ནི་ད་བི་ཌི་ཡོ་དེ་ཨབ་ཌེ་ཊི་འགྲོ་ཅིག་རྣམ་པ་ཚོ་ལ། ང་ཚོ་བས། ये तुमने नीचे छोड़ दिया, अब मत बोलना तुम्हें, हम लोग को मारेंगे। ང་ཚོ་བས། དེ་རིང་ག་རེ། སན་ཌེ། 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 སན་ཌེ་རེད། ག་རེ་སེ་ཀེན་ཌི་སེ་ཊར་ཌེ་རེད། ཡ་ཡ་ཡ་རྣམ་པ་ཚོ། གུང་སེང་རེད། སང་ཉིན་ག་རེ་སློབ་གྲྭ་ཡོད་རེད། ད་ཟླ་བ་གཅིག་རྗེས་ལ་ཁོང་ཚོ་གུང་སེང་བཏང་རན་འགོར་ད་ཡོད་རྣམ་པ་ཚོ། ཨ་ནི། ཡང་ཁོ་འགྲོ་ཡ་རེད། ཡང་ལ་དྭགས་ལ་འགྲོ་ཡ་རེད་ཅེས་ད། ད་ད་རེས་ང་འགྲོ་ཡ་རག་ས་མ་རོ། ཡ་ཡ་རྣམ་པ་ཚོ་ཨ་ནི་དེ་འདྲ་འདྲ་བོ་རེད་ཤག་ཨ་ནི་སྟོན་གི་སྟོན་གི་བྱེད་དགོས་རོ། ད་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི། གནམ་གཤིས་ནི་དེ་རིང་ཆིལ་རེད་ཤག་ད་དངོས་གནས་ཁོ་རང་དེ་རིང་ཕྱི་ལོགས་འགྲོ་ཡ་གི་གནམ་གཤིས་རང་རེད་ཤག་ད་ཝེ་དར། པུ་ར་སྨུག་པ་ཡི་ཐིམ་བསྡད་འདུག་ཨ། ང་མཉམ་དུ་དེ་རྒྱབ་ལ་ཨར་ཇུན་ཡོད་རེད། ཨར་ཇུན་ཨ་དེ་ན། आज हम दोनों ने ཞོགས་ཀས་ང་གཉིས་ལ་ཡང་ཞུ་ཕྱིར་དང་ཉིན་རྗེ་དེ་རིང་ཟ་ཁང་ཏིས་རེ་སི་ཕྱིན་པ། ཉི་མ་གཅིག་རིང་ང་ཟ་ཁང་ཁོ་ལོ་ཕྱིན་པ། ཨ་ནི་དེ་བྱས་ཡང་འདི་ག་ལ་གཞིས་ཆགས་ཀྱི་ཐུགས་སྤྲོ་འགྲོ་ཐུགས་སྤྲོ་མིན་ད་ཁ་ཅིག་ཁོང་ཚོ་གི་ཁ་ལག་འགྲོ་ཅིག་ཉིན་གུང་དང་དགོང་དག་ཁ་ལག་ཡོད་ལ་སོ། ཨ་ནི་དེ་དུས་ང་ཚོ་ཟ་ཁང་དུ་ཕྱིན་ནས་གུང་སེང་བཏང་རེད། ཨ་ནི་རེ་སི་ཅོ་བྱས་རོ་མ་རེད། ཨ་ནི་མཉམ་དུ་དེ་རིང་ཕྱི་ལོགས་ལ་ཅིག་འགྲོ་ཨ་ནི་འགྲོ་ཡ་རག་མི་འདུག་འོ་འདི་གི་ནི་མཉམ་དུ་དེ་རིང་ཚང་མ། ཡ་ཡ་ནི་དེ་འདྲ་འགྲོ་ཅི་རེད་ཤག་བསོད་ནམས་རྟ་རྩེ་རྒྱུ་ལེན་རོ། རྟ་རྩེ་མེད་ས། གང་ཞིག་ཐོབ་ཐོབ་ལ་སྐར་མ་5་5་ལ་འགྱུར་བ་ཐེབས། ཡ་ཡ་ཡ་ཡ། དེ་གོང་དང་དེ་ང་ཚོས་དེ། དེ་གོང་དང་གོང་དང་ གོང་དང་དེ་གོང་། ཝའོ་གོང་ཧ་ལས་ཆེན་པོ་ཐོབ་ཨེ། काटती भी है ये। हाँ हाँ करते हैं। सो क्या हब ले तो। कबूतर भी पालता है। हंस है ना? हंस है ना? ये तो ཁ་ཆེ། ཝེ་ང་ཚོས་དེ་སོ་སོ་རྒྱག་ད། थोड़ा क्लोज ले जाओ, क्लोज, क्लोज ले जाओ। अच्छा आएगा भी। དེ་ལ་གོང་བ་དང་། ཆུག་ཏུ་ཆུག་ཏུ་ཆུག་ཏུ་ཆུག་ཏུ། कबूतर तो दे। ཨོ་དེ། འགྲོ་ད་འགྲོ་འགྲོ། ད་འགྲོ། གོང་བ་སྟོན་ཡོད་མ་རེད་གང་ཚ། གོང་ལ་འོ་ཆ་ཡོད་མ་རེད་སྙིང་རྗེ་ཁོ་བེ་བི་རེད། Thank you. Yeah, thank you. མཐོང་སྟ་ཀུཤ། ང་ཚོ་བའི་བ་དག་གུ་རུ་ན་ན་སློབ་གྲྭ་འགྲམ་དེ་ལ་དོ། ये बतख है। तो हंस ऐसे आता है, इसको पानी, इसको पानी चाहिए ना, पानी हाँ। तो पानी हर बार जरूरी चाहिए। पानी में चरने वाला भी है, सूखा में भी चरता है ये। ང་ཚོ་འདི་ཁྱི་ནི་རུ་ལག་པ་ལ་ཨ་ནི་ཆུ་ཡ་ས་ཆུ་ལ་ལུ་ཨ་ནི་འགྲོ་གི། རེད། དེ་རིང་ཝེ་དར་देखो, आज मौसम देखना, घूमने का मौसम है। Okay okay okay, मैं रूम पे जाके भी ཨ་ཅག་ལ་སེམས་དུ་མ་རང་། ཨ་ཅག་ལ་རང་དུ་མ་མྱོང་། གའི་སི་ད་ཨར་ཇུན་གྱི་རོ། ཏུས་ཅམ་ཅོ་མ་རེད་ཅེ་ཏུས་ཅམ་རྣམ་པ་ཚོ་སྟོན་འོ་ལོ། ཁོ་ག་འདྲ་ཆུང་གུ་དུ་ལྟ་འོ་ལོ། ཨོ་ཀེ་འགྲོ་ཆུང་གུ་ད། चलो बढ़िया से। जंप मारना एक बार बढ़िया से। ठीक है, ठीक है, चल। ཡ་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 རྣམ་པ་ཚོ། ད་ག་ལ་ཟ་འགྲོ་རོ་གནམ་གཤིས་ད་ད་ཀུན་ཚུ་མུག་ད་ཆར་པ་རྒྱག་ཅིག་ཆར་པ་ཐིགས་པ་འགྲོ་རྒྱག་རྒྱག་སི་འགྲོ། ཨོ་ཁེ་ཨ་ནི་སྟོན་སྟོན་ཆུ་ད་ཡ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 ། चल चल। Cheese. Cheese. ཀྱུ་དེ། ཀྱུ་དེ་ལེ། ཨ་མ། དེ་རིང་གྲུ་གཟིངས་བཏང་ངེས་མི་འདུག་སྟོང་པ་རེད། ཨ་མ། ན། ཕ་ཇུ། གང་དུ། ཕ་ཇུ་དུ། ཕ་ཇུ། ནས་ཕེབས་དང་། Yeah, yeah. ཨོ་ཨ་ཧ་ཅ་ལ་ལ་དང་ཞིག་སྤྲད་དང་། ཨོ་ཨ་ཧ་ཅ་ལ་ལ་དང་ཞིག་སྤྲད་དང་། ཡ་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 ནང་པ་ཚོ་ད་ག་ལ་ང་ཡིན་པ། ད་དེ་འདིར་ད་ཡང་ཝོམ་ཨབ། གཟུགས་པོ་བཀྲུས་རོགས་སྙིང་རྗེ། དེ་ཅི་གནམ་གཤིས་དེ་དེ་ཐེབས་སོང་། སྦེལ་ཀོལ་ཐིབས་སོང་ཡ། ད་ལྟ་ཡང་དེ་ཅི་ཉི་མ་རང་ཅག་ཤར་སོང་། ནང་དུ་ཝོམ་ཨབ་ཅིག་ང་སུབ་ཅིག་ང་སུབ་ཤུ་མི་འདེ། ཁ་ཚ་བོ་རེད། ཨོ་ཁེ་ཡ་ཡ་ད་ག་ལ་སོང་ན་རོ། ད་དེ་སེ་ཀེན་ཊི་རིབ་རེད་ལེ། དེ་ལན་ཆི་ལན་ཆི་ལན་ཆི། ये क्या है? Chicken curry. Chicken curry. Chicken curry. ཨོ་འདྲེ་ཞིག་པོ་ཁ་ས་ཡོད་ཡ། སུས་ཀ་ད་ས་ཇི། ཐའི་མར་ས་ས། བུ་ར་ཏེ། ཉ་ཅོག་ལོ་ང་ལ་ཉ། ཡ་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 རྣམ་པ་ཚོ། ད་ནི་སྐྱེ་བོ་ཞིག་དང་། ཚ་བོ་དང་། སྐྱེ་བོ་ཞིག་དང་ནི་མ་ཡིན། ད་ལ་ཧ་ནི་མི་དང་ནི་སོ་ལོ་ཆེ། མི་ཁ་ཤས་གཉིད་ཁུག་ཤག་ལེ། ཆུ་རྒྱས་རྒྱས་རྒྱས་ད་དཀའ་ལས་ཁག་ཤག་ད་ར་སི། ཝེ་ཝེ། ཝེ་ཡ་ལང་ལེ། མི་ཁ་ཤས་གཉིད་ཁུག་འདུག་ལེ། ཧེ་ལོ། དང་པོ་དེ་འདྲ། ཧེ་ལོ། ནང་ལ་སླེབས་ནས་ཉལ་རེད། ད་ལྟ་ཉལ་མ་རེད། ཧེ་ལོ། ཏེ་ཏེ་ཏེ་ངེ་ཏེ་ངེ་ཏེ་ངེ་ངེ། ད་ལྟ་གཉིད་ཀྱི་ད་ལྟ་གཉིད་ཀྱི་མ་གི་མོ་རེད་དུ། མིན་ཆོས་དཀའ་ལས་ཁག་ཟེར། པུར་ཝ་ལ་སླེབས་སོང་ལེ། ལོན་ཌོན་བི་ཆི་སླེབས་སོང་ལེ། བུ་ཆུང་ནི་གཉིད་ཁུག་ཤག་ལེ་དེ། དེ་ལ་རོ་ད་ད་དེ་ག་རེ་གཉིད་ཐར་ན་རོ་ཐར་ཐུབ་མ་ད་དཔེ་རྙོག་དྲ་འདུག་ཡིན་ནའི་ཨུ་ཚུགས་རྒྱག་འོར་ད་དེ་ལ་ཐར་ལ་མ་ཐར་ལ་ཅི་རེད། ཐར་ལ་མ་ཐར་ལ་འུ་ཚུགས་ལ། གའི་སི་ད་དེ་ཕའི་ནལ་ལི་ང་ཚོ་དེ་རིང་གི་ཝིག་ཨེན་ཌི་འདི་འདུག་ཕྱིན་ནས་རྫོགས་སོང་ར། སློབ་གྲྭ་གི་ངོ་ཚ་བའི་གི་ཅིག་སེ་ཀེན་ཌ་སེ་ཊར་ཌེ་དང་མཉམ་དུ་ང་རང་ཚོའི་གེ་ཌ་རིང་མི་རེད། ཨ་ནི་གཞིས་ཆགས་ལ་ནི་ཐུགས་སྤྲོ་ཚོགས་བསྡད་ཡོད་རེད། ད་ཡིན་ནའི་ང་ནི་ད་རྩེ་ཤིང་མེད་རོ། བསོད་ནམས་རྩེ་ཤིང་མི་འདུག་ཨ་ནི་ཕ་གི་ལ་ཐུགས་སྤྲོ་ལ་ཏག་མ་ཤེས་ནི་གཞན་པ་ཨོབ་ཤན་མི་འདུག་རོ། བྱས་ཙང་ཨ་ནི་ང་ཚོ་འདུག་ཕྱིན་ནས་དེ་རིང་ཕོ་གི་གཟའ་ཉི་མ་ལ་སྟབས་བསྟུན་ནས་ཆུ་རྐྱལ་ག་འགྲོ་ཡིན། ཨ་ནི་ཁ་ལག་ཟ་ཡི་རོ། ད་འདུག་ཕྱིན་གནམ་གཤིས་པི་ནས་ཕུར་འདི་རེད་ཤག་ག་རེ་ཐིབས་བསྡད་ཤག་རོ། ཆུ་རྐྱལ་དུས་ཙམ་པ་ལ་རོ་ཆར་པ་འདྲ་ཅིག་རྒྱག་རོ། ཡིན་ནའི་ད་སྐྱིད་པོ་འདྲ་བྱུང་སོང་། ད་ཡིན་ནའི་ཕི་ལིང་རོ། ཕི་ལིང་ཧེ་པི་ལས་ཇོ། ཡ་རྣམ་པ་ཚོ་ཨ་ནི་ད་ར་ཡི་ད་རིང་གི་བརྙན་ཐུང་དེ། ཕི་ལིང་ག་རེ། ཕི་ལིང་ཧེ་པི། ཨ་ཡེ་ཅོག་ལང་། ད་རིང་ཐུགས་སྤྲོ་ག་རེ་ག་ཞིག་རེད་ལབ་པ། ད་རིང་ཐུགས་སྤྲོ་དེ་དེ་ང་ཚོ་གི་གཞིས་ཆགས་ཀྱི་ས་སྐྱ་ཀབ་རྩེ་ར་འོང་འདི་ག་ཅི་ཨ་ནི། ད་ལས་ཀ་བྱེད་མཁན་དང་ལས་ཀ་བྱེད་མཁན་དང་གཞས་སྣ་འཁྲབ་སྟོན་བྱེད་མཁན་དང་ད་གཞིས་ཆགས་ཀྱི་ཡུལ་མི་ཚང་མ་ལ་ནི་ཐུགས་རྗེ་ལེགས་འབུལ་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་ལ་ནི་དེ་རིང་ལཱ་སི་ཕི་ནི་ཤིང་འདི་རེད། ཉིན་གུང་ཁ་ལག་དང་དགོང་དག་ཁ་ལག་གཉིས་ཀ་བཏང་སོང་། ཉིན་གུང་ཞལ་ལག་དགོང་དག་ཞལ་ལག་ཨ་ནི་རྩེད་མོ་ཚོགས་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། རོ་ད་ཡིན་ནའི་ང་ཚོ་དགོང་དག་ཡང་ཕར་འགྲོ་ཡ་རོ་ཡ་རྗེས་ཟིན་གི་རོ། དགོང་དག་ད་ཉིན་གུང་དེ་ང་ཚོ་ད་རྩེ་གོ་མ་རོ། དགོང་དག་ཡང་དེ་ཆ་འགྲོ་གི་འདུག་རྣམ་པ་ཚོ་ག་ལ་འོ་རེད། ཅིག་ཡོ། ཝའིབ་དེ་ཅན་ཆ་འགྲོ་གི་འདུག་དགོང་དག་ཆ་ན་ཆུ་ཚོད་6་པ་ཆ་ནས་ཆུ་ཚོད་ང་ཚོ་ཕུལ་ཨེན་ཇོའི་བྱེད་འཇོ། ཡ་ཡ་རྣམ་པ་ཚོ་ནི་ཞོགས་ཀས་ནི་ཨེ་འདྲ་འགྲོ་རེད་ཤག་ནི་པུ་ར་ད་སྤྲོ་རྩེ་ཁྱེར་རོ། ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨོ་ཀ་ཤ་བྷའི། ཡ་ཡ་རྣམ་པ་ཚོ་ཨ་ནི་ད་ག་རང་ཡིན་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་ང་ཚོ་གཞིས་ཆགས་སླེབས་སོང་། ཨ་ནི་ཚང་མ་ལ་མཇལ་ཡོང་ནེག་སི་ཝི་ལོག་ནང་རོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།